ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་འདི་ནང་ཡིན་པས་ན་ངས་ཁ་ལག་བཟོས་ཡིན་པ། དེ་རིང་དགོང་དག་བྱས་ཙང་ཁྱེད་རང་ཚོར་བརྙན་ཐུང་ཅིག་བཟོ་བསམ་སོང་། ཁ་ལག་བཟོ་རྒྱུ་བརྙན་ཐུང་མ་བརྒྱབ་ཅིག་རྒྱུན་རིང་པོ་ཞེ་དྲག་ཕྱིན་སོང་ང་། གཙོ་བོ་དེ་ཡིན་པས་ན་ཨ་ནི་ང་རང་ཁ་ལག་བཟོ་སྟངས་ལག་ཤེས་དེ་ཡག་པོ་ཞེ་དྲག་ཡོད་པ་བྱས། ང་མ་བྱན་ཆེན་མོ་བྱས་ས་བྱས། དེ་རིང་བརྙན་ཐུང་རྒྱག་དགོས་པའི་དམིགས་ཡུལ་གཙོ་བོ་དེ་གང་ཡིན་ཞུས་པ་ཡིན་ན། ཡང་གསོལ་ཀྲུམ་མཆོད་མཁན་གྱི་གྲོགས་པོ་གྲོགས་མོ་མང་པོ་ཞེ་དྲག་འདུག་ག་ཨ་ནི་ཤ་མ་ཟས་ན་ཁ་ལག་ག་རེ་ཟ་དགོས་རེད། ཨ་ནི་ཁ་ལག་ཟ་ཡ་མི་འདུག་གསུང་མཁན་མང་པོ་ཞེ་དྲག་འདུག་ག་བྱས་ཙང་ང་རང་ཆ་མཚོན་པ་ཡིན་ན་ཤ་མ་ཟས་ན་ལོ་18་འགྲོ་གི་འདུག་ཟེར། བྱས་ཙང་ཨ་ནི་ལོ་18་ཀྱི་བརྒྱུད་རིམ་འདི་ནང་ཡིན་པ་ཡིན་ན་ཨ་ནི་ཤ་མ་ཟས་པ་ཡིན་ནའི་ལས་འདྲ་མི་འདྲ་18་ཟ་ཡ་འདུག་ག་བྱས་ཙང་ཨ་ནི་ངའི་རྒྱུན་ལྡན་གྱི་འཚོ་བ་ནང་ལ་ཨ་ནི་ག་རེ་ག་རེ་ཟ་གི་ཡོད་མེད་དེ། ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད། མང་ཆེ་ཅིག་ཕྱི་ལོགས་ནས་ང་འདི་ཆུ་འཁོར་བ་ནང་ལས་བཟོ་གི་ཡོད་པ། ཨ་ནི་ཁ་ལག་བཟོ་སྟངས་ཡག་པོ་ཞེ་དྲག་མེད་དེ་ལས་ཡིན་ནའི་ལས་ཨ་ནི་དེ་རིང་ངས་ཁ་ལག་ཅིག་བཟོས་ཡིན་ད། འོན་ཏེ་ཨ་ནི་ཁྱེད་རང་ཚོས་གཟིགས་གནང་དང་མ་རེད་པས། དང་པོ་དེ་པང་གདན་དེ་གོན། ཡང་ངས་སྟོད་ཐུང་དེ་བཙོག་པ་ཆགས་པ། ཨོ་པང་གདན་དེ་དེ། ཨ་ནི་འོན་ཀྱང་ཞག་ན་ཚོ་ངས་གྲ་སྒྲིག་བྱས་ཚར་ཡིན་པ། དེ་རྗེས་ང་ཕྱི་ལོགས་ལ་གོམ་པ་རྒྱག་ག་ཕྱིན་པ། འོན་ཏེ་དངོས་གནས་ཨ་ནི་གྲོ་ཞིབ་བརྩིས་བཞག་ཡིན་པ། དེ་རིང་ངས་ཅུ་ཙེ་མོག་མོག་ཅིག་བཟོ་བསམ་སོང་། ག་ཅན་ལབ་ཡིན་ན་ངའི་གྲོགས་མོ་ཚེ་རིང་ལགས་ཀྱིས་ཅུ་ཙེ་དང་པད་ཚལ་འདི་བསྐུར་གནང་འདུག་བ། བྱས་ཙང་ཨ་ནི་མ་ཟས་པ་ཡིན་ན་འཕྲོ་བརླག་འགྲོ་གི་རེད་པ། འཁྱག་སྒམ་ནང་བཞག་བཞག་པ་ཡིན་ན་ཨ་ནི་འདི་ག་ལ་ཁོ་རང་ཚོའི་ནང་ནས་བཏབ་གནང་རྒྱུ་རེད་པ། མི་རྫས་རིགས་མེད་རྒྱུ་འདྲ་མི་བསྐུར་གནང་རྒྱུ་དེ་མི་ཟ་བ་རེད་པ། བྱས་ཙང་འདི་རག་ཡ་དཀོན་པོ་ཞེ་དྲག་རེད་པ། བྱས་ཙང་ཨ་ནི་དེ་རིང་དགོང་དག་བཟོ་དགོས་བསམ་སོང་། ཨ་ནི་ག་རེ་བཟོ་ཡི་མེད་སྲིད་ན། ཚལ་ཚང་མ་ལོ་གཏུབ་བཀྲུས་ཚར་བ་ཡིན་པ། འོ་པད་ཚལ་བསྐུར་གནང་འདུག་བ། འོ་དེ་ཐང་ཅིག་བསྐོལ་དགོས་བསམ་སོང་། སུབ་བཟོ་དགོས་བསམ་སོང་། ཝེ་ཇི་ཊེ་བལ་སུབ། ཨ་ནི་པད་ཚལ་བྱས། ལ་ཕུག་དམར་པོ་བྱས། ཨ་ནི་དེ་སི་པན་བཟོ་དགོས་བསམ་སོང་། དེ་ག་རེ་ཟ། ཊོ་མེ་ཊོ་གི་སི་པན། འོ་དེ་བྱས། ཨ་ནི་གྲང་ཚལ་བཟོ་དགོས་བསམ་སོང་། ལ་ཕུག་དཀར་པོའི་གྲང་ཚལ། ལ་ཕུག་དཀར་པོའི་ནང་ལ་ཨ་ནི་སྐྱུར་པིག་པིག་ཡོང་ཡ་ཆེད་དུ་ལིམ་བུ་བླུགས་ཡིན་པ། ལེ་མོན། ཨ་ནི་དེ་ནང་བཙོང་དང་མུར་དང་སྒོག་པ་དང་ཨ་ནི་སི་པན་ལྗང་གུ་ཡོད་རེད་པ། ཁ་ཆུ་སྐོར་ཤོག་ས་ཆ། ཨ་ནི་འོ་འདི་གྲང་ཚལ་དང་སི་པན་བཟོ་ཡས་དང་སུབ་བཟོ་ཡས་ཀྱི་ཐང་བསྐོལ་ཡས་ཀྱི་ཨ་ནི་རྒྱུ་ཆ་དེ་གའི་གཙོ་བོ་དེ་བྱས། དེ་ནས་ཁོ་རང་ཚོ་སི་དང་ཚེ་རིང་ལགས་ནང་ནས་མི་དེ་བསྐུར་གནང་འདུག་ག་ཅུ་ཙེ། ཅུ་ཙེ་ད་གཙང་མ་གཙང་རྐྱང་རེད་ཤག་ངས་བཀྲུས་བྱས་པ། འོ་འདི་ཁོ་རང་ཚོས་གཙང་མ་བཟོས་གནང་ཤག་གཞན་པ་ཅུ་ཙེ་གཙང་མ་བཟོས་དཀའ་ལས་དཔེ་འདུག་འོ་འདི་ཐུགས་རྗེ་གནང་། འོ་འདི་ཅུ་ཙེ་བྱས། ངས་དགའ་ཤོས་བྱས་རེད་ཅིག་གི་ཆིས་ཡོད་རེད་པ། ག་རེ་ཀོ་ཊེཇ་ཆིས་དེ་པ་ནིར། ཆུ་རུ་རེད་པ། ད་རྡོག་རྡོག་བཤད་ན་འོ་ང་ཚོ་བོད་རིགས་ཀྱི་སྐད་ནང་བཤད་པ་ཡིན་ན་ཆུ་རུ་རེད་པ། པ་ནིར་པ་ནིར་ལབ་དེ་རེད་པ། ང་ཚོ་རྒྱ་གར་ནང་བསྡད་མཁན་དེ་ཚོ། འོ་འདི་དགའ་པོ་ཞུ་བ། ང་ནམ་རྒྱུན་མོག་མོག་བཟོས་པ་ཡིན་ན་འདི་མ་བླུགས་ར། ང་ཚལ་མོག་མོག་གཅིག་པོ་ཞིག་བྲོ་བ་ཅན་མེད་སྐྱོ་སོ་ཞིག་ཏུ་ནང་བཟོས་ན་ད། འོ་འདི་ཞིམ་པོ་ཞིག་འདུག་ཨ་ནི་པ་ནིར་འདི་སོཕ་པ་ནིར། པ་ནིར་སོབ་སོབ་བྱོས་པ། འོ་འདི་མོག་མོག་ནང་ཡག་འདུག་གཞན་པ་འདི་ཞིབ་ཞིབ་བཟོས་ལ་དཀའ་ལས་འདུག་ག་འོ་འདི་ཚོང་རྟགས་འདི་ཞིག་འདུག་འོ་འདི་ཡག་པོ་ཞིག་འདུག་འདི་ཉོ་ཡོད་པ། ཨ་ནི་ད་ངས་འདི་གཏུབ་ར། ང་རང་ཚོ་གྲ་སྒྲིག་གནང་ཐུབ་མ་རེད་པས། ངས་དང་པོ་ཅུ་ཙེ་འདི་ཞིབ་གཏུབ་ཡིན་ད། ཅུ་ཙེ་མོག་མོག་འདི་ཞིམ་པོ་ཞིག་འདུག་ནོ། ཅུ་ཙེ་ཡང་གཅིག་པུ་གཅིག་པུ་མ་བླུགས་ར། ཁེ་ཀུ་མ་བླུགས་ན་ཡང་ཞིམ་པོ་ཞིམ་པོ་འདུག་ད་ཡིན་ན་པ་ནིར་བླུགས་ན་རྦད་དེ་ཞིམ་པོ་འདུག་ཆུ་ཚོད་དེ་མཁྲེགས་པོ་ཞིག་འདུག་རེད། ཀྱེ་སུ་གཏུབ་ས་ད་གཟབ་གཟབ་མ་བྱེད། ད་གཏུབ་ཚར་སོང་། ཆིས་ནང་བླུགས། ཆུ་རེ་ནང་། དེ་ཡག་པོ་ཞིག་འདུག་མི་འདུག་ད། ད་ཞིབ་ཞིབ་བཟོས་ན་ལགས། ཞིབ་ཞིབ་བཟོས་ཙང་ཚྭ་དང་དེ་ཚོ་བླུགས་ཡིན་ད། ད་ངས་ཅུ་ཙེ་དེ་གཏུབ་ཡིན་པ། དེ་རིང་པོ་མི་འདུག་དེ་གཏུབ་ཡིན་ན་ཡང་ཀྱང་། ཨ་ནི་དེ་ན་ཚྭ་བླུགས། ཨེ་མ་བླུགས། སྣུམ་དེ་བླུགས་ཟེར་བ། ཆུ་བླུགས་ན། སྣུམ་དེ་བླུགས། དེ་བླུགས། མང་པོ་བླུགས་མེད། ཚྭ་མང་ལོས་བླུགས་ན་ཧམ་དོ་སུ་འགྲིག་གི་ར། ཚྭ་དེ་ཤི། ཚྭ་དེ་ཤི་བླུགས། ཨེ་མ་དེ་བླུགས། ཨེ་མ། ཨེ་མ་བླུགས། ཨེ་མ་མང་པོ་བླུགས་མི་འདུག་ གཞན་པ་བླུག་ཡ་མི་འདུག་ད་ཚྭ་དང་ཨེ་མ་བླུག་ཆུ་དེ་བླུག་སོང་། དེ་མཁྲེགས་པོ་ཞིག་འདུག་སྐམ་པོ་ཞིག་འདུག་སྐམ་པོ་ཡིན་ཞིམ་པོ་མི་འདུག་ངས་འབར་བཙོག་ཞིག་བརྒྱབ། ཡག་པོ་ཞེ་པོ་ཞིག་དང་། ད་ངས་ཚྭ་དང་ཨེ་མ་བླུགས་ཚར་ཡིན་པ། འབར་བཙོག་ཡང་བསྐྱར་ཞིག་བརྒྱབ། ཆུ་དེ་ཚོ་བླུགས་ཡིན་པ། སྣུམ་དེ་ཚོ་བླུགས། དེ་ཚྭ་དང་དེ་ཚོ་དཀྲུག་དཀྲུག་ཡག་པོ་ཞིག་མ་བཏང་ན་ཡང་ཟ་དུས་ཙམ་པས། མོག་མོག་གཅིག་ལ་ཚྭ་ཡོད་རྒྱུ་བྱས། མོག་མོག་གཅིག་ཚྭ་མེད་བྱས། ཨ་ཡོ་ཤི། མོག་མོག་ཅིག་ངས་ཁ་ལག་བཟོ་རྒྱུ་བརྙན་ཐུང་བརྒྱབ་མེད་པ། དེ་རིང་ཡང་ཅུ་ཙེ་དང་ནི་དམིགས་བསལ་ཞོར་བ་བྱས་ཙང་ནི་བརྙན་ཐུང་ཞིག་བརྒྱབ་ནི་འགྲོ་སོང་། དེ་ཁོ་ན་ཚོ་ཞིམ་མདོག་ཆགས་སེ་ཁྱེད་རང་ཚོ་སུས་ཁྲུམ་ཤ་མེད་ནས་ལས་ཨ་འདྲེ་ཞིམ་པོ་འདྲ་བཟོ་ཡ་ཡོད་རེད། ཡང་དེ་ན་འདྲ་མི་འདྲ་མ་ས་ལ་བླུགས་ར། ཤ་མེད་འདྲ་མི་འདྲ་བླུགས་ཡ་ཡོད་ར། ང་ལ་ནི་མེད། ནམ་རྒྱུན་བླུགས་མེད་པ། འོ་འདི་ནང་ལ་ཡོད་རྒྱུ་ཨེ་མ་དང་འདི་ཤ་ཁ་ཚ་ཚ་ད་རེད་སི་པན་ཡོད་ར། འོ་ཡ། ཨ་ནི་ངས་མོག་མོག་གྲུ་བཞི་འདི་ཨོ་ཆ་འདུག་ད་ལག་པ་ཆུ་བྱས་ཤིག་དང་། གྲུ་བཞི་ཡག་པོ་ཞིག་ལངས་ཤིག་མི་དེ། དེ། ད། ངས་དེ་ཅི་དེ་ན་ཡིས་བླུགས་ཡིན་པ། ཡིས་ཉོས་ཡོད་དེ་ངོ་དེ། ཝའོ། དེ་རིང་ཡག་པོ་ཆགས། ཁྱེད་རང་ཚོ་ང་ཁ་ལག་ཡག་པོ་བཟོ་ཤེས་མི་འདུག་མ་གསུང་མ་ཤེས། དེ་རིང་ཡང་ང་དེ་ཟིང་ལ་ཡང་འདུག་ད་ཁ་ལག་ཟེར་དུས་མོག་མོག་ཡག་པོ་བཟོས་ཤག་དེ་གྲུ་བཞི་ཡག་པོ་ལངས་འདུག་ཨ། གཙོ་བོ་དེ་གྲུ་བཞི་ལངས་ན་ནང་ལོགས་དེ་ད་ག་ལུག་ལུག་རེད་པ། སི་པི་གུར་ད་གྲུ་བཞི་དེ་བལྟས་རེད་པ། འབྲས་བུ་ཡག་པོ་ཞིབ་ཞིབ། མི་ཚེ་ནང་གི་བྱ་གཞག་ཆེན་པོ་ཞིག་གྲུབ་ད་དེ་ངས། གྲུ་བཞི་བཙིར་བ་ཡིས་ཞིག་ཉོས་པ། འོང་དེ། མང་པོ་བླུགས་མེད། ཏིས་ཞིག་བླུགས་ཡིན་ནའི་ལས་ཡག་པོ་ཞིག་ལངས་ཤིག་དེ། འོང་ཡ་ད་ངས་དེ་བྱས་ན། ཆུ་དོ་ཆུ་དེ་མ་བཏབ་དོ་ད། ད་ངས་མོག་མོག་བཟོས་འགོ་བཙུགས་ཡིན་ད་ཁོ་ན་ཚོ། མོག་མོག་ཆེན་པོ་དེ་བཟོས་ཡིན་པའོ་ཙི་ཡོད་བ། མོག་མོག་ཆུང་ཆུང་དེ་ང་ཡག་པོ་བཟོ་ཤེས་ཡ། དཀའ་ལས་དཔེ་འདུག་གྲུ་བཞི་བཙིར། ཡ། ཨ་ནི་ཆེན་པོ་ཞིག་བཟོས། གྲུ་བཞི་ཡག་པོ་ལངས་འདུག་ཆེན་པོ་དེ་ཞིམ་པོ་མི་འདུག་དེ་སོབ་སོབ་འགྲོ་ཆེ། གཞན་པ་མོག་མོག་ནམ་རྒྱུན་མོག་མོག་དེ་པགས་པ་མཐུག་པོ་བྱས་ལ་ཞིམ་པོ་མི་འདུག་དེ་དེ། མ་དེ་ཆེ་སེ་ཆགས་སོང་ད། ག་ཚོད་ཐོན་ས་རེད། ཏིས་ལས་ཐོན་སོང་མ་རེད། ད་གྲུ་བཞི་ཏིས་ལས་བརྩི་ཡོད་མ་ར། མི་གཅིག་ར། རོགས་པ་གཅིག་གིས་ཁོང་ཚོ་འདི་ཟ་ཡ་ཡོད་མ་རེད། གྲུ་བཞི་རིགས་དང་འབྲས་རིགས་མང་པོ་ཟ་ཡ་ཡོད་མ་རེད། རྒྱགས་པ་ཆགས་ཡ་གཙོ་བོ་དེ་རེད་ལ། ཀར་བོན་ཧའི་ཌྲེ་ཊི་ལབ་དེ་རེད་བ། ཨ་ནི་ཀརབ་ལབ་དེ། འོ་དེ་ཤིང་ཏོག་རིགས་དང་ཨ་འདྲ་ཡོད་པ། སྤྲི་མའི་རིགས་མང་ཟ་བ་རེད། གྲུ་བཞི་དཀར་པོ་དང་འབྲས་རིགས་ག་ཤ་ཟ་ཡ་མ་རེད། རྒྱགས་པ་ཆགས་ཟེར་བ། རྒྱགས་པ་ཆགས་ཡ་གཙོ་བོ་དེ་རེད་ལ། ནི་ང་ནི་དེ་དགའ་བོ་ཡོད་པ། འབྲས་ཟ་ཡ་དང་། འབྲས་དཔེ་དགའ་བོ་ཡོད། འབྲས་དང་ཚལ་ཞིམ་ཤོས་དོ་ནང་བཟོས་ན། ཨ་ནི་གྲུ་བཞི་ཟ་གི་པ། གྲུ་བཞི་སྐམ་པོ། ང་མོག་མོག་བཟོས་འདུག་ཁོ་ན་ཚོ་ཏིང་ཏིང་། རྒྱུག་རིལ་དེ་གོ་འགྲོ་སོང་། རྩ་ཆེན་གྱི་རྒྱུག་རིལ། རྒྱུག་རིལ་དེ་ཚོ་འདྲ་ཞིག་ཆེ་དུ་གསར་པ་ཉོ་བ་སམ་སོང་། ནག་པོ་འགྲོ་ཆ་ཤ་མ་སོང་། ག་ན་མོ་བའི་ཨམ་ལ། ངའི་ཕོར་པ་དེ་ཅི། ཕོར་པ་མང་པོ་བཅག་ཚར་ངས། མོ་བའི། འདིར་རེད། དེ་འདི་ན་སྒོ་ང་གཅིག་བླུགས་ཡོང་ཁོ་ན་ཚོ། ལྟད་མོའི་ནང་དུ་བླུགས་ལོས་འདུག་ཨ་ནི་བླུགས་པ་བྱས་མ་དེ། ཐུ་མ་ཐུ་མ། ཐུ་མ་གཙང་མ་མི་ཁྱབ། དེ་རིང་འདི་མང་དྲགས་ཉེ་འགྲོ་བྱས་སོང་། སང་ཉིན་ཡང་བསྐྱར་བཟོས། པ་ནིར་འདི་རྡོག་རྡོག་གང་ཚ་ཆུ་བླུགས་རེད་པ། འདི་ནང་ལོགས་མང་ཙམ་བརྒྱངས་ཤག་གཙོ་བོ་འདི་སི་པན་རེད་པ། ཁོ་ན་ཚོ་སི་པན་ཞིམ་པོ་ཞིག་བཟོས་དང་ནི། མོག་མོག་ལས་འདི་ལྟར་རང་བཞིན་མེད་པ། ཞིམ་པོ་མགྱོགས་ཆགས་རེད་པ། དེ་རིང་ཡང་མོག་མོག་ཅིག་བཟོས་ཟིན། ཡོ་མོག་མོག་ཁ་ཕྱེ་སོང་། དེ། འོ་ཡ། མོག་མོག་དང་པོ་དེ་ཨོ་ཆགས་སོང་ཨ། ད་མོག་མོག་གཉིས་པ་དེ་བཟོས་ན། མོག་མོག་སོབ་སོབ་ཆགས་ཤོག་ལབ་ནས་སྨོན་ལམ་རྒྱག་ཡོད་ད་ཁོ་ན་ཚོ། སོབ་སོབ་མ་ཆགས་ན་དཔེ་ས་པགས་པ་མཐུག་པོ་རེད་པ། ད་ནི་ཚོད་ལ་མ་ཚོད་ལ་ནི་ཟེར་བ། གྲོད་ཁོག་བཤད་ཆོག་དེ་མང་ཙམ་བླུགས་ཤིག་དེ་མང་ཙམ་བླུགས་ན་ཡང་ཁ་རྒྱབ་ཐུབ་མི་འདུག་དཀའ་ལས་རེད་ཤག་མང་དྲགས་ནས་འགྲིག་མི་འདུག་ཉུང་དྲགས་ནས་འགྲིག་མི་འདུག་ཤུགས་རྒྱབ། ཨ་ཡོ། ངའི་རྨོ་མོ་ཁོ་ན་ཚོ། མོག་མོག་གཉིས་པ་བྱས། ད་མོག་མོག་གསུམ་པ་ཚུད་ཡིན། ཁོ་ན་ཚོ་མོག་མོག་བཟོས་ཚར་ཡིན་ད་སྟེ། མོག་མོག་བཟོས་ཚར་སྟེ་ཏིང་ཏིང་ངས་ཡག་པོ་བཟོས་འདུག་གས་ཟེར། ད་ག་ཚོད་ཆགས་སོང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཆགས་སོང་། མི་གཅིག་ཏག་ཏག་རེད་ཤག་དེ་རིང་གྲོ་ཞིབ་ཡག་པོ་ཞིག་ལངས་འདུག་ཨ་ནི། པའོ་ཙི་ཡག་པོ་ཆགས་ཡག་གི་སྨོན་ལམ་རྒྱག་གི་འདུག་སོབ་སོབ་ཆགས་ཡག་གི། ཆུ་ཞིག་བསྐོལ། ཨ་ནི་མོག་ཙག་སྣུམ་བྱུག་ཨ་ནི་དེ་གས་དེ་བཞག་རེད་ས། ངས་དེ་ཅིག་བརྙན་ཐུང་ལྟ་ཡིན་པ་བཟོ་སྟངས་ག་འདྲ་ཡིན་མིན། ཨ་ནི་སྐར་མ་5་བཞག་འོ་ས་ཕལ་ཆེར། ཨ་ནི་བཙོ་ཡ་ད་ཆུ་ནང་ལ། ཨ་ནི་དེའི་རྗེས་ནས་གྲང་རྫས་བཟོས་མ་རེད་པས། ཁ་ཕྱུ་ཞིག་ཁྱབ། དེ་བཞག་འོ་ན་ཟིན་གང་ཞིག་མོག་མོག་དེ་བཙོས། སྐར་མ་ག་ཚོད་བཞག་འོ་ན་ཧ་གོ། ཁོ་ན་ཚོ་ངས་འཐག་ཚར་ཡིན། ད་ངས་སི་པན་དེ་ཞིམ་མདོག་བཤམས་སོང་། ད་ངས་སི་པན་དང་ཁོ་ཐང་དང་ཚང་མ་བཟོས་ཚར་ཡིན་པ། མོག་མོག་ཚོས་དེ་ཅིག་གཟིགས་གནང་དུ་མ་རེད་པས། ཤ་མེད་སུབ་དེ་ཐང་དེ་འདྲ་ཁོལ་དེ་ཤི་ད། ཝ་ཡ་ལ། དེ་རིང་འདྲ་ཆ་ཆེན་པོར་ཤི་མེད་ཚེ་ན་ཐེངས་དང་པོ་ན་འདྲ་ཡག་པོ་ཆགས། ཚོས་ན། སྐར་མ་5་བཞག་ར། ཝ། ཧང་ར་སང་ཧོན་ར་ཐོར་སོང་རང་ར། ཁྱེད་རང་ཚོས་ངའི་མོག་མོག་དེ་གཟིགས་སོང་། ངས་དེ་རིང་མེད་ཚེ་ན་ཐེངས་དང་པོ་ན་འདྲ་ཡག་པོ་ཆགས། ནི་ངས་དེ་ཚོ་ཡུ་ཊུབ་ནང་ལྟ་ག་འདྲ་བཟོ་སྟངས་ཅིག་ལྟ་བྱས་ཡིན་པ། ཁོང་ཚོ་ད་ཡུ་ཊུབ་ནང་ལབ་མཁན་ཚོ་ད་ཤ་ཡོད་རེད་ཤག་ཡིན་ནའི་ལས་ངས་གྲོ་ཞིབ་རྩི་སྟངས་དང་སྒོ་ང་བླུག་གི་རེད་ཅིག་ལབ་ཡ་ཞིག་ད་འོང་དེ་ཡག་པོ་ཆགས་ཤག་ཐང་དེ་སྐར་མ་5་བཞག་ར། སྐར་མ་5་རྗེས་ལ་ཟ་ཡ་ད། ངས་མོག་མོག་བཟོས་ཚར་ཡིན་ད། ཝའོ། ཅིང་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 ། སུབ། ཤ་མེད་ཐང་། ལིམ་བུ་ཁུ་བ། ད་ཟ་ཡིན་ད། ཁོ་ན་ཚོ་ཆུ་ཚོད་2་དཀའ་ལས་རྒྱག་རྒྱུ། འབྲས་བུ་དེ་ཏིང་ཏིང་ཞིམ་མདོག་ཆགས་འདུག་གས་ཟེར་ད། དེ་རིང་ཡག་པོ་ཆགས་སོང་། དེ་ཡིས་དེ་ཉོ་སྟངས་འགྲིག་ཡིན་ཟེར་བ་གཞན་པ་མོག་མོག་མཁྲེགས་པོ་མཁྲེགས་པོ་ཆགས་འདུག་ཨ་ནི་ཟ་ཡིན་འདུག་སི་པན་དེ་ཁ་ཚ་པོ་ཞེ་པོ་ཆགས་ཤག་ཆུ་ཚོད་མོག་མོག་ཅིག་ཟ་ཡིན་ད། དང་པོ་ཆུ་ཁོལ་གང་དེ་མ་སུབ། ཨོ་འདི་ཟ་ན། ཚོ་ཚོ་ཚོར་ཞིག་ཁོ་ན་ཚོ་ཚོས་ཤོ། ག་འདྲ་འདུག་སིས་ན། ཝའོ་འདི་ཨ་ཚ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 ། ཆུ་ཚོད་མོག་མོག་ཚུ་ཐེངས་ཤིག་ཟ་ཡིན་ད་ད་ཡིན་ན། ཞིམ་པོ་ཞེ་པོ་ཡོད་ས། ཐང་འདི་ཞིམ་པོ་ལ། ལ་ཕུག་མང་དྲགས་ཤག་ལ་ཕུག་གསུམ་གཏུབ་ཡིན་པ། དེ་ཨ་ཚ་ཚ། ཆུ་ཚོད་དེ་ཞིམ་པོ། ཨ་མ་ཚ་ཚ། ཆུ་ཚོད་ནང་པ་ནིར་བླུགས་པ་ཨ་མ། ཚ་ཤི་ད། ཚེ་རིང་ནང་མི་ཐུགས་རྗེ་ཆེ། ཆུ་ཚོད་ཞིམ་པོ་གྱུར་འདུག་སི་པན་དཔེ་ཞིམ་པོ་ཆགས་ཤག་ཝའོ་མི་ཚེ་ནང་མོག་མོག་ཡག་ཤོས་དེ་རིང་བཟོས། མོག་མོག་ཟ་ཡ་དགའ་བོ་བྱས། བཟོ་མ་ཤེས་པ་པགས་པ་མཁྲེགས་པོ་བྱས་ནས་ཞིམ་པོ་བྱས། ཨ་མ་བ་ཞིམ་པོ་དཔེ་ཤ་བྱུང་ནས། སྙིང་རྗེ་ལ་བུ་ཕར་ཕུད་བཞག་བྱས་ངས། སི་པན་ཞིམ་པོ་ཞེ་པོ་ཆགས་ཤག་ཁོ་ན་ཚོ། ཕྱི་ལོགས་ཁ་ལག་ད་ད་ག་ནང་བཟོ་ཐུབ་ན། ངས་ཐང་ནང་ལ་ཁེ་གོ་ཤུ་བླུགས་མེད། ཚྭ་དང་ཆུ་མ་ཤི། ལ་བུ་དེ་ཞིམ་སོང་། དེ་ཞིག་ད་སྙིང་རྗེ་མོ་ཆགས་ཤག་སྟེ། གོ་གོ་ར་ཞིག་འོ་ནས་ཤག་ཁོ་ན་ཚོ་ནི་དེ་རིང་གི་བརྙན་ཐུང་དེ་མཇུག་བསྡུ་ཡ་ཡིན། ང་ཁ་ལག་ག་ལེ་ག་ལེ་ཟས། ཞིབ་ཅིག་གོ་ས་རེད་བ། ཁ་ལག་ཟ་ག་ལེ་ག་ལེ་ཟ་ཡོད་ནམ་རྒྱུན། ཞིམ་པོ་ཞེ་པོ་ཆགས་ཤག་དགའ་པོ་ཞེ་པོ་བྱུང་སོང་། ནི་དེ་རིང་མི་ཚེ་ནང་མོག་མོག་ཡག་ཤོས་དེ་དེ་རིང་བཟོས་ནི་འདུག་སྟེ་ཁྱེད་རང་ཚོ་གཟིགས་རོགས་གནང་། ཁ་ལག་ཟས་ནི་ག་ལེ་ག་ལེ་མ་ཉན་པ་འོང་དེ་ཕྱི་པོ་རེ་ཆགས་སོང་དེ། ཨ་ནི་དེ་རིང་གི་བརྙན་ཐུང་འདི་གསན་གཟིགས་གནང་པ་ཐུགས་རྗེ་ཆེ། ཨ་ནི་ཞུ་བདེ་ཅང་གོ་བྱུང་མེད་ལེ་ཟེར་ན་ཡང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། བཱའི་བཱའི། གཟིམ་འཇག་གནང་གོ། མོག་མོག་ཟེར་ཨ། ཕྱི་ནས། ཝའོ་དེ། ཨ་མ་བ་ཞིམ་པོ་ཞེ་པོ་ཞིག་འདུག་ཚ་བོ་ཚ་བོ་རླངས་པ་འོར་གྱི་འདུག་ཞིམ་པོ་ཞིག་འདུག